བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མཚན་ལ་ག་རེ་ཞུ་གི་ཡིན་ནོ། བློ་བཟང་ཤེས་རབ། བློ་བཟང་ཤེས་རབ། བློ་བཟང་ཤེས་རབ་ག་བ་ནས་ཕེབས་ཡིན་པས། ནེ་དར་ལེན་ཧོ་ལན་ཨམ་སི་ཊར་ཌམ་ལས་ཡིན། ཨ་ལེ་ལགས་སེ། འདི་གུང་སེང་ལ་ཡ་ཕེབས་ཡིན་པས། ད་དེ་ཟླ་བ་གཅིག་གི་རིང་གུང་སེང་ཡོད་བ། ཨ་ལེ་ལགས་སེ། རྡ་རམ་ས་ལ་དེ་ཡོད། ཨོ་ཨ་ནི་དེ་ད་ཁ་ར་སྒྱུ་རྩལ་སློབ་ཁྲིད་ཁང་ལ་ཡ་ཕེབས་ཡོད་ས་རེད་པས། ག་སྔ་མ་ནས་ང་སྒྲ་སྙན་སྦྱང་ཡ་དགའ་བོ་ཡོད་ར། ཨ་ལེ་ལགས་སེ། དེ་ནས་ངས་ཡར་བྲིས་མར་བྲིས་ཨ་ནི་དེ་ལ་སྒྲ་སྙན་ལ་ནི་ཡོད་རེད། ཨ་ལེ་ལགས་སེ་ལགས་སེ། ཨ་ནི། ཨ་ནི་ང་དེ་ཉི་མ་དེ་རིང་ཉི་མ་དྲུག་པ་ཡིན། ཨ་ནི་ལགས་སེ། ད་རྒན་ལགས་ནི་དུས་ཚོད་མི་འདུག་ང་ཡང་དུས་ཚོད་ཞེ་དྲག་མི་འདུག་དེ་མ་གཏོགས་ཚོགས་ཐུབ་མ་སོང་ར། རེད་རེད་རེད། ད་ཉི་མ་དྲུག་ནང་ལ་དངོས་གནས་ང་འདི་རིགས་ཤེས་ཀྱི་རེད་དྲན་མ་སོང་ར། ཨ་ལེ་ལགས་སེ། རྒན་ལགས་ཁོ་རང་ལ་བཏང་ཡིན་ན་འདྲ་ཨ་ནི། ལ་ཡག་གི་ལོ་ཆ་ཡིན་ན་འདི་སློབ་དེབ་ཡིན་ན་འདྲ་ཨ་ནི་སྒྲ་སྙན་གྱི་སྒྲ་སྙན་ཚང་མ་ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་ལགས་སེ། བང་རིམ་བྱས་ནས། ཨ་ནི་ང་རང་གི་ཤིང་བསམ་ས་ས་ཡ་དེ་ཨ་ནི་མི་དེ་ཉི་མ་དྲུག་ནས་དྲུག་བཟོ་བྱས་ཡིན། ཡག་པོ་ཞེ་དྲག་བྱུང་སོང་། ད་ག་ལ་གང་འཚམ་ཅིག་ཤིང་ཡོད་ན། ཡག་པོ་དཔེ་ཤིང་སོང་། ཡག་པོ་དཔེ་ཤིང་སོང་། ད་ཕར་ནང་འགྲོ་ནས་སོ་སོ་ཅིག་དཀྲུག་འདྲ་ཡང་། ད་དངོས་གནས་ཏོག་ཙམ་བདུན་ཚད་འདྲ་བོ་ཅིག་སླེབས་ཀྱི་འདུག་མ་གཏོགས་རེད་རེད། ངས་མ་ལ་ད་ག་འདྲའི་འགྲོ་གི་ཧ་གོ་གི་མི་འདུག་ལགས་སེ་ལགས་སེ། ད་དགེ་རྒན་གྱི་དཔེ་བྱས་ནས་ང་དཔེ་ཡག་པོ་ཆགས་སོང་། ལགས་ལགས་ལགས། ད་བློ་ཤེས་རབ་ལགས་འདི་སྒྲ་སྙན་འདི་ག་འདྲས་ཀྱི་དབྱིངས་ཞུགས་ཡིན་ན། ད་ང་རང་མི་ཚེ་ནང་ལ་སུ་དུ་སྤྱིར་བཏང་གི་སོ་སོ་གི་ད་སྒྲ་སྙན་རིགས་ཡིན་ན་འདྲ་ད་ཨིན་སི་ཊུ་མེན་ཊི་ལབ་དགོས་ར་ང་ཚོ་དེ། དེ་འདྲའི་ཅིག་ཤེས་ཡག་གི་ཨ་ནི་དམིགས་ཡོད་ར། ཨ་ནི་ད་ག་འདྲས་ཉན་བསྡད་ནས་ང་ཚོ་བོད་པའི་སྒྲ་སྙན་དེ་སོ་སོ་ལས་འདྲ་བོ་ཅིག་ཡིན་ས་རེད། རེད་རེད། སྐད་གོ་བ་དང་དཔེ་སྙན་པོ་མཐོང་གི་འདུག་ར། ཨ་ནི་སྒྲ་སྙན་གཞས་ཅིག་གཏོང་ཐུབ་ན་དཔེ་དགའ་ས་རེད། ཨ་ནི་མི་གཞན་པ་གཞས་གཏོང་ན་སེམས་པ་སྐྱིད་པོ་འདྲ་བོ་ཆགས་ཀྱི་འདུག་ར། རེད་རེད་རེད། དེ་ཡིན་ཙང་ཨ་ནི་ང་རང་ཡང་ད་དེ་བཏང་ཐུབ་པ་བྱེད་འོ་དྲན་ནས་སེམས་པ་ལ་བསམ་སོང་ར། ལགས་ལགས་ལགས། ད་ང་དེ་ལས་རེད། ལགས་ལགས། ཨ་ལེ་ད་དེ་སྒྲ་སྙན་འདི་སྤྱིར་བཏང་ད་ལྷས་མ་འོངས་པ་ལ་ཡ་ཅིག་སྦྱང་དགོས་པའི་རྒྱུ་མཚན་ཅིག་ཡོད་ན། མ་འོངས་པ་ལ་ཡ་ཅིག་སྒྲ་སྙན་འདི་ཚོ་ཅིག་ཡག་པོ་ཆགས་པ་ཡིན་པ་ཡིན་ན་ག་རེ་བྱེད་རྩིས་ཡོད་ན། ད་ང་དམིགས་གཙོ་བོ་ན་དེ་ག་རེ་ཟེར་ན་ཨ་ནི་ད་ང་ཤིན་ཏུ་འཁྲབ་སྟོན་བྱེད་ས་དེ་རུ་དེ་གཞས་བཏང་ཨ་ནི་བྱེད་འདུག་བསམ་པ་མེད་ར། ལགས་སེ། ཡིན་ནའི་ང་རང་ད་སོ་སོ་གྲོགས་པོ་ཐུག་ཉེ་ས་དང་ཨ་ནི་སོ་སོ་འཐབ་ཉེ་ས་དེ་ཚོ་མཉམ་དུ་ཚང་ཚོ་རེ་ཨ་ནི་མེ་འདྲ་བོ་བཏང་གཞས་འདྲ་བོ་བཏང་དུས་ཚོད་ལྷོད་ལྷོད་ཡོད་དུས་ལ་ཨ་ནི་འདྲ་བོ་བྱས་དེ་ནི་དཔེ་སྐྱིད་པོ་ཚོར་གི་འདུག་ར། ལགས་ལགས་ལགས། ཨ་ནི་ང་རང་གཅིག་པོ་སྐྱིད་པོ་ཡོད་མ་ཚད་ངའི་གཡས་གཡོན་ཁོར་ཡུག་མི་དེ་ཚོ་ཨ་ནི་ཁོ་ཚོ་སྐྱིད་པོ་ཚོར་གི་ར། རེད་རེད། ཨ་ནི་ཅིག་བཏང་ན་ཨ་ནི་དེ་ད་ངའི་དམིགས་གཙོ་བོ་ན་དེ་ཡིན་ར། ལགས་སེ་ལགས་སེ། དེ་བྱས་ནས་སྦྱང་ག་རེ་ཡིན་ཡང་། ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་མ་འོངས་པ་གི་ཨ་ནི་ཅིག་སློབ་མ་དང་ཡང་སྒྲ་སྙན་སྦྱང་ཡག་གི་འདོད་པ་ཡོད་པ་རྣམས་ལ་ཡང་ཅིག་མེ་སེ་ཇི་ཐུང་ཐུང་ཅིག་ཡོད་ན། ཡོད་དུ་ཡོད། ད་ང་ཚོ་མི་གླིང་འདི་བོད་ཡུལ་འདི་སླེབས་ཚར་བ། ལགས། ཨ་ནི་དངོས་གནས་དྲང་གནས་ག་དུས་ཡིན་ན་ལས་ཀ་དང་ཨ་ནི་དཔལ་འབྱོར་ཆེད་དུ་འཇུས་མ་བསྡད་པ་བྱས་ཨ་ནི་ལགས། མཚམས་མཚམས་ར་ལྷོད་ལྷོད་ཅིག་བསྡད་སོ་སོ་འཐབ་ཉེ་ས་མཉམ་དུ་ཨ་ནི་སྐྱིད་པོ་ཅིག་བསྡད་དེ་ཨ་ནི་འདི་འདྲ་ཞིག་བཏང་ཡོད་ན་ཨ་ནི་རེད། ཁྱེད་རང་དངོས་གནས་དེ་ཚེ་ཨ་ནི་སྐྱིད་པོ་མ་འདྲ་བ་ཞིག་ཡོད་རེད། ཨ་ནི་མི་ཚེ་བདེ་སྐྱིད་དེ་དངོས་གནས་དེ་དུས་སླེབས་ཐུབ་རེད་ཟེར་གི་འདུག་ཨ་ལེ། དེ་ཙང་ཁྱེད་རང་ཚོ་ག་རེ་ཡིན་ན་ཡང་སྒྲ་སྙན་འདི་ཞིག་བཏང་ཐུབ་ན་ངས་ཡག་པོ་ཡོད་ས་རེད་ཞུ་གི་ཡིན། ལགས་སེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་། ཚེ་རིང་།